སྐད་ཡིག་གིས་མཚོན་པའི་སོ་སོའི་མི་རིགས་ཀྱི་རྣམ་དབྱེ་ཟུར་དུ་ཤེས་ཐུབ་པའི་ཆ་རྐྱེན་འདི་ཚོ་བདག་གཅེས་བྱེད་དགོས། ང་ཚོའི་རང་བཙན་གྱི་འཐབ་རྩོད་འདི་བོད་མི་རིགས་རྣམས་རྒྱ་མི་རིགས་ལས་ལོགས་སུ་ཡོད་པ། དེ་རྒྱུ་མཚན་དེ་ཤེས་ཏེ་ང་ཚོས་འཐབ་རྩོད་བྱེད་ཀྱི་ཡོད། ང་རང་ཚོའི་བསམ་བློའི་གཏོང་སྟངས་དང་སྤྱོད་ལམ་སྐད་ཡིག་སོགས་གང་ཅིའི་ཟུར་དུ་ཡོད། གཙོ་ཆེ་ཤོས་སྐད་ཡིག་གིས་མཚོན་པའི་སོ་སོའི་མི་རིགས་ཀྱི་རྣམ་དབྱེ་ཟུར་དུ་ཤེས་ཐུབ་པའི་ཆ་རྐྱེན་འདི་ཚོ་སོ་སོས་བདག་གཅེས་དང་གཅེས་སྤྲས་བྱས་ཏེ་མཐོང་ཆེན་པོ་བྱ་རྒྱུ་གལ་ཆེན་པོ་འདུག་ང་ཚོ་མིའི་ལུང་པར་སླེབས་ནས་སོ་སོའི་སྐད་ཡིག་ལ་དོ་སྣང་མེད་པར་ཉམས་ལེན་བྱས་ན་ཐབས་སྐྱོ་པོ་རེད། ང་རང་ཚོ་སོ་སོའི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་རྣམ་པ་དེ་མ་རན་པ་ཞིག་ཡོད་ན་ནི་གནས་ཚུལ་ཐ་དད་རེད། དེ་མེད་ན་སོ་སོའི་སྐད་ཡིག་ལ་བདག་གཅེས་ཡག་པོ་བྱ་རྒྱུ། ང་རང་ཚོའི་མི་རིགས་ལ་རང་བཞིན་གྱི་སྤྱོད་ལམ་དང་གཤིས་ཀ་བཟང་པོ་ཞིག་ཡོད། དེ་འདྲའི་གཤིས་སྤྱོད་བཟང་པོ་དེ་ང་ཚོས་ངོས་འཛིན་ཐུབ་པ་ཞིག་དང་ངོས་འཛིན་ཐུབ་པའི་ཐོག་ནས་བདག་གཅེས་བྱ་རྒྱུ་འདི་གལ་ཆེན་པོ་རེད། མིའི་སྤྱི་ཚོགས་ནང་བདེ་སྐྱིད་ཡོང་བ་ལ་གཤིས་སྤྱོད་བཟང་པོ་ངེས་པར་དགོས་མཁོ་ཡོད། ང་ཚོའི་གཤིས་སྤྱོད་བཟང་པོ་དེ་བརླག་ནས་རྙོག་དྲ་བཟོ་མཁན་ཞིག་དང་སོ་སོའི་མིས་སོ་སོའི་མི་ལ་མནར་གཅོད་དང་ཐུབ་ཚོད་རིམ་པས་མི་འདོད་པའི་གནས་ཚུལ་ཞིག་གལ་ཏེ་བྱུང་བ་ཡིན་ན། རང་བཙན་བྱུང་དང་མ་བྱུང་ཁྱད་པར་མེད་པ་ལྟ་བུ་རེད། ང་ཚོས་རང་བཙན་གྱི་དོན་ལ་འཐབ་རྩོད་བྱེད་པའི་ངོ་བོ་ནི་མི་ལ་བདེ་སྐྱིད་ཅིག་བྱུང་ན་བསམ་སྟེ་འཐབ་རྩོད་བྱེད་ཀྱི་ཡོད། མི་ལ་བདེ་སྐྱིད་ཡོང་བའི་གཞི་རྩར་མིའི་གཤིས་སྤྱོད་བཟང་པོ་དེ་ཤིན་ཏུ་གལ་ཆེན་པོ་རེད། རང་གི་མི་རིགས་ལ་དུས་རབས་མང་པོའི་རིང་ལ་བག་ཆགས་གང་ནས་ཡོད་པའི་གཤིས་སྤྱོད་བཟང་པོ་དེ། སོ་སོས་ངོས་འཛིན་ཐུབ་པའི་ཐོག་ནས་གཅེས་སྤྲས་དང་བརྩི་སྲུང་བྱས་ཏེ་ཉམས་ལེན་བྱ་རྒྱུ་ཚང་མ་ཕན་ཐོགས་ཡོང་གི་རེད་བསམ་པ་འདུག་བཀྲ་ཤིས་བདེ་ལེགས། ཆབ་སྲིད་ལམ་སྟོན་30་དུས་དྲན་གསུང་འཕྲིན་དང་བཀའ་སློབ་ཕྱོགས་བསྒྲིགས། གཞིས་སྒར་དུ་30་དུས་དྲན་ཐེངས་བརྒྱད་པར་སྩལ་བའི་བཀའ་སློབ། བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་བསྐྲུན། 1982་ཤོག་གྲངས་218་ནས་203་བར། རྙོག་དྲ་ཞེས་པ་དེ་ང་ཚོས་མི་དགོས་ལ་རྒྱ་མིས་ཡང་མི་དགོས། རྒྱ་ནག་གཞུང་དང་ང་ཚོའི་བར་ལ་1979་ལོའི་ལོ་མཇུག་ནས་འབྲེལ་བ་གསར་བ་ཞིག་ཆགས་པ་རེད། ང་ཚོའི་གནས་ཚུལ་མང་བ་ང་ཚོས་སྐད་ཆ་བཤད་ཟིན་པས་ཤེས་གསལ་རེད། བར་ལམ་འདི་ནས་པེ་ཅིང་ལ་སྐུ་ཚབ་མི་གསུམ་བཏང་སྟེ་ལྟ་སྐོར་ཙམ་ལ་མ་ཡིན་པར་རྒྱ་ནག་གཞུང་དང་མཉམ་དུ་ད་ལྟའི་བོད་རྒྱ་གཉིས་ཀྱི་རྙོག་དྲ་འདི་སེལ་ཐུབ་པ་གང་འདུག་བལྟས་པ་རེད། རྙོག་དྲ་ཞེས་པ་དེ་ང་ཚོས་མི་དགོས་ལ་རྒྱ་མིས་ཡང་མི་དགོས་པ་ཞིག་རེད། དེ་འདྲ་ཡིན་དུས་དེ་སེལ་ཐུབ་པའི་ཐབས་ཤེས་རིམ་པ་ག་རེ་ཡོད་མེད་བལྟས་ཏེ་པེ་ཅིང་ལ་སྐད་ཆ་གསོང་བོ་དང་འཕྲོ་བོ་བྱུང་འདུག་ང་ཚོ་བོད་རྒྱ་གཉིས་བར་གྱི་རྙོག་དྲ་དེ་ཉི་མ་གཅིག་གཉིས་ཀྱི་སྐད་ཆ་ལས་ལམ་སང་འགྲིག་ཐུབ་པ་ཞིག་མ་རེད། མི་ལོ་30་རིང་རྒྱ་མི་དང་བོད་པ་གཉིས་ཀྱི་བར་ལ། དགྲ་ཟླར་དགྲ་བཤད་བྱས་ནས་བསྡད་པ་ལས་གཉེན་ཉེ་བྱས་ནས་བསྡད་ཡོད་མ་རེད། དེར་བརྟེན་ལམ་སང་མཐུན་པ་དང་སྐད་ཆ་ཚང་མ་མཐུན་པོ་དང་ལྷུན་འགྲིག་པོ་ཞིག་ཡོང་གི་མེད་པ་ཤེས་གསལ་རེད། ད་རེས་ཕན་ཚུན་སྐད་ཆ་གསོང་བོ་དང་ལྷུག་པོ་བཤད་དེ། བཤད་རེས་བྱས་པ་དེར་ངས་བལྟས་ན་གཞི་རྩའི་ཡག་པོ་བྱུང་བསམ་གྱི་འདུག་རྒྱ་ནག་གཞུང་ནས་རྣམ་འགྱུར་སྟོན་ཀྱང་མུ་མཐུད་ནས་འབྲེལ་བ་བྱེད་འདོད་ཀྱི་རྣམ་འགྱུར་བསྟན་འདུག་ང་ཚོའི་ངོས་ནས་ཀྱང་མུ་མཐུད་ནས་འབྲེལ་བ་གསར་བ་ཞིག་ཆགས་པའི་གནས་ཚུལ་དེ་གཙོ་ཆེ་བོ་བོད་རྒྱ་ཆེའི་མི་མང་གི་ནང་ནས་ང་ཚོ་རྒྱ་མི་དང་འབྲེལ་བ་བྱས་པ་དེ་སྔ་ཐལ་ཤོར་བ་དང་། འབྲས་བུར་ཤུགས་ཆུང་དྲགས་མེད་དམ་བསམ་པའི་མཐོང་ཚུལ་ཞིག་གནས་ཚུལ་ཞིབ་ཕྲ་མ་ཤེས་པའི་དབང་གིས་ཡོང་པ་འདྲ། དེ་བཞིན་བཙན་བྱོལ་བོད་མིའི་ནང་ལ་ཡང་ཕྲན་བུ་བློ་ཕམ་གྱི་བསམ་ཚུལ་ཡོང་གི་ཡོད་འདུག་ང་ཚོ་འདིར་དམངས་གཙོའི་སྒོ་ནས་ལས་ཀ་བྱེད་ཀྱི་ཡོད། དམངས་གཙོ་ཟེར་བ་འདི་ཁ་ཞེ་གཉིས་མེད་ཀྱི་དམངས་གཙོ་ཡིན། དབང་ཡོད་མཁན་གྱི་མཛུབ་མོ་གར་སྟོན་ཤར་ཏེ་འགྲོ་བའི་དུས་ཚོད་དེ་ཡོལ་ཟིན་པ་རེད། དེ་འདྲ་ང་ཚོ་རྩ་བ་ནས་བཤད་ཀྱི་མ་རེད། བར་ལམ་གཞིས་བྱེས་གཉིས་ཀའི་མི་མང་ནས་བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་པར་བརྟེན། ངེས་པར་དུ་ང་ཚོའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་ཚོས་ཀྱང་དེ་འདྲའི་བསམ་ཚུལ་རྣམས་ལ་ངེས་པར་དུ་བསམ་བློ་གཏོང་དགོས་པ་དང་དེ་གཞི་ལ་བཞག་དགོས་པ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་ངས་འདིར་ཤོད་རྒྱུར། ད་ལྟ་ཕན་ལ་ང་ཚོས་འབྲེལ་བ་བྱས་པ་དེ་ཚོར་དོན་ཏན་ཐབས་ལུས་མེད་པ་ཞིག་ཡོད་མ་གཏོགས་རང་དགར་གྱིས་གྱ་ཚོམ་ཧོལ་རྒྱུག་བྱས་པ་མེད་ཅེས་ངས་ཁས་ལེན་གཙང་མ་ཞུ་ཐུབ་ཀྱི་རེད། ང་ཚོས་ཧ་རེ་ཧོ་རེ་བྱས་ནས་ལམ་སང་ཐག་གཅོད་ཐུབ་ཐལ་ཆ་འགྲོ་རྒྱུ་དེ་འདྲ་རྩ་བ་ནས་ཡོང་གི་མ་རེད། ཚང་མ་བློ་བདེ་བོ་གནང་རོགས། གཞི་རྩའི་བོད་ཕྱི་ནང་གཉིས་ནས་བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་ཚོ་ང་ཚོས་ངེས་པར་དུ་བསམ་བློ་གཏོང་དགོས་པ་ཞིག་རེད་ལ། བསམ་བློ་ངེས་པར་དུ་གཏོང་གི་ཡིན། ཆབ་སྲིད་ལམ་སྟོན་30་དུས་དྲན་གསུང་འཕྲིན་དང་བཀའ་སློབ་ཕྱོགས་བསྒྲིགས། གཞིས་སྒར་དུ་30་དུས་དྲན་ཐེངས་24་པར་སྩལ་བའི་བཀའ་སློབ། བོད་གཞུང་ཕྱི་དྲིལ་ལས་ཁང་ནས་སྣར་ཐང་པར་ཁང་དུ་བསྐྲུན། 1982། ཤོག་གྲངས་366་ནས་368་བར། ནམ་རྒྱུན་ནས་ཡ་རབས་སྤྱོད་བཟང་ཡོད་ན་ཡ་རབས་སྤྱོད་བཟང་ཟླ་བ་གཅིག་གཉིས་ནང་གསལ་དུ་སྤེལ་དགོས་ཀྱི་མ་རེད། རྒྱ་མི་ལ་ཆ་བཞག་ན་མིའི་སྤྱི་ཚོགས་ནང་ཡ་རབས་ཟེར་བ་དེ་བདེ་སྐྱིད་ཀྱི་རྩ་བ་ཡིན་སྟབས་ཡ་རབས་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་ནམ་རྒྱུན་ཆགས་སྡང་རྨོངས་གསུམ་ལ་ཉམས་ལེན་ཐུར་དུ་ཕྱིན་ཏེ་གཞན་ལ་མགོ་སྐོར་གཏོང་རྒྱུ་དང་གཡོ་སྒྱུ་ཤོར་རྒྱུ། གཏེར་བུ་རྩིས་སྤྲོད་བྱ་རྒྱུ་དེ་འདྲའི་ངང་ནས་མི་ཚེ་སྐྱེལ་བཞིན་དུ། ཧོབ་སྟེ་གཉིད་སད་པ་བཞིན་ཟླ་12་ཀྱི་རིང་ལ་ཡ་རབས་སྤྱོད་བཟང་དགོས་ཀྱི་འདུག་ཅེས་ག་ཚོད་བཤད་ཀྱང་། རྒྱུན་གྱི་འཚོ་བའི་ནང་ལ་ཡ་རབས་ཀྱི་གོམས་གཤིས་དེ་འཇགས་མ་ཐུབ་པ་ཡིན་ཙང་ཟླ་བ་གཅིག་གཉིས་ཀྱི་ནང་ལ་ཡ་རབས་ཡོང་རྒྱུ་ཁག་པོ་རེད། ནམ་རྒྱུན་ནས་མིའི་བསམ་བློའི་ནང་ལ་ཡ་རབས་སྤྱོད་པ་ཞིག་ཡོད་ན་ཡ་རབས་སྤྱོད་བཟང་ཟླ་བ་གཅིག་གཉིས་ནང་གསལ་དུ་སྤེལ་མ་དགོས་པར་ ཡོད་ཡོད་པ་རེད། ཁྲིམས་འགལ་བྱེད་མཁན་འདུག་ཟེར་ནས་འཇུས་མ་ཚར་བ་དང་། བསད་མ་ཚར་བ་དང་ཉེས་རྡུང་གཏོང་མ་ཚར་བ་བསྡད་དགོས་ཡ་ཡོད་མ་རེད། དུས་རྒྱུན་ནས་འཚོ་བའི་ནང་ལ་མིའི་ཡ་རབས་ཀྱི་བསམ་བློ་དེ་དང་བྲལ་ཏེ། མིའི་སྲོག་ལ་རྩེད་མོ་རྩེ་བ་དང་། མི་ལ་དངོས་པོའི་འདུ་ཤེས་ལྟ་བུ་ཤེས་པའི་མིག་ལྟོས་ཁོ་འཇགས་ཡོང་དུས་མིས་མི་ལ་བརྩེ་བ་བརླག་འགྲོ་གི་ཡོད་པ་རེད། དེ་བརླག་དུས་མ་རབས་ཀྱི་སྤྱོད་པ་ཐོན་ཡོང་གི་ཡོད་པ་རེད། མ་རབས་ཀྱི་སྤྱོད་པ་མངོན་གསལ་དོད་པོ་ཆགས་སྐབས། དེ་འགོག་པའི་ཆེད་དུ་བསད་ན་ཨེ་དྲག་གཏུབ་ན་ཨེ་དྲག་རྡུང་ན་ཨེ་དྲག་ལྟ་བུའི་བྲེལ་འཚུབ་དེ་ལངས་གི་ཡོད་པ་རེད། མིའི་བསམ་བློའི་ནང་ན་འགུལ་སྐྱོད་མ་ཐེབས་ཕྱིན། མ་རབས་ཀྱི་སྤྱོད་ངན་སླར་ཡང་ལྷག་རྒྱུ་ཡིན་པ་ཤེས་གསལ་རེད། ཉེ་ཆར་ངས་རྡོ་རྗེ་གདན་དུ་བཤད་རྒྱུ་བྱུང་། ཕར་ཕྱོགས་དེ་སྤྱི་ཚོགས་རིང་ལུགས་ཞེས་མི་མང་གི་འཚོ་བར་སེམས་ཁྲལ་བྱེད་མི་དགོས་པ་ཞིག་དང་ཚང་མས་སྤྱི་སྙོམས་དྲང་བདེན་གྱི་མཛའ་བཤེས་བག་ཕེབས་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་ཡིན་ཟེར་གྱི་ཡོད་པ་རེད། ཡིན་ན་ཡང་། ཐབས་ལམ་དེ་ང་རྒྱལ་དང་ཕྲག་དོག་འཁོན་འཛིན་ཁོ་ནའི་ཐོག་ནས་ཕྱིན་པའི་སྐབས་ལ་ཞི་བདེའི་བག་ཕེབས་ཡོང་རྒྱུ་སྤྲིན་བྲལ་རེད། དངོས་གནས་ཞི་བདེ་བག་ཕེབས་ཡོང་བའི་སྤྱི་ཚོགས་རིང་ལུགས་ཀྱི་མི་སྡེའི་སྤྱི་ཚོགས་འཛུགས་སྐྲུན་བྱེད་རྒྱུ་ཡིན་ན། སྐྱེས་པ་སྔ་ཕྱི་དང་ཆོས་སོགས་བཤད་རུང་མ་བཤད་རུང་། ཐེག་པ་ཆེན་པོའི་ཆོས་ནས་བཤད་པའི་བསླབ་བྱ་བདག་གཞན་མཉམ་བརྗེ་ཞེས་པའི། བདག་པས་གཞན་གཅེས་པའི་བསམ་བློ་དེ་གཞི་ལ་བཞག་པའི་ཐོག་ནས་འབད་བརྩོན་བྱས་ན་ཕན་ཐོགས་ཡོང་ཐུབ་རྒྱུ་རེད། ཐབས་ཤེས་དེ་བརྒྱུད་ནས་འགྲོ་གི་ཡིན་ན་དངོས་གནས་མིའི་སྤྱི་ཚོགས་ཞི་བདེ་བག་ཕེབས་ཡོང་བ་ཞིག་ཏན་ཏན་འགྲུབ་རྒྱུ་རེད་བསམ་གྱི་འདུག་རིམ་པས་འདི་རྒྱ་མི་ཚོས་ཏན་ཏན་ཤེས་ཀྱི་རེད། ད་ལྟ་བོད་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་དེ་དུག་ལྟ་བུར་བརྩི་བ་ནི་ཁོ་རང་ཚོའི་ལྐུགས་པ་ཡིན་པའི་དབང་གིས་མ་ཤེས་པ་རེད། བྲོ་བ་མ་མྱངས་ཙང་ཤེས་ཀྱི་ཡོད་མ་རེད། རིམ་པས་མི་ཐོག་ནས་མི་ཐོག་བྱས་ན་ཏན་ཏན་བསྒྱུར་བཅོས་ཐེབས་ཡོང་གི་རེད། ད་ལྟ་ང་རང་ཚོ་བོད་ལ་ལྐུགས་དྲགས་ནས་ལམ་སྟོན་ཚུར་བཤད་རྒྱུ་ཡོད་བསམ་པ་དྲན་རྒྱུ་ཡོད་པ་རེད། དེ་གད་མོ་ཤོར་བའི་སྐད་ཆ་རང་རེད། དཔེར་ན་རྒྱ་ནག་གི་ལོང་བ་རྒྱ་མི་ཁོ་རང་ཚོས་རྒྱུས་ཡོད་པ་རེད། སོ་སོའི་ལོང་བ་རྒྱུས་ཡོད་པའི་ནང་ལ་ཡིན་ན་ཡང་འཛིན་སྐྱོང་ཆ་ཚང་བ་ཞིག་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། ཡང་ན་གཡས་ལ་ཐལ་དྲགས་པ་དང་ཡང་ན་གཡོན་ལ་ཐལ་དྲགས་པ། ཡང་ན་རིང་དྲགས་པ། ཡང་ན་ཐུང་དྲགས་པ། དེ་གའི་ངང་ནས་མི་ཚེ་སྐྱེལ་བ་རེད། སོ་སོའི་ལུང་པའི་ནང་ལ་བཤད་སྟངས་སྤྱོད་སྟངས་མ་ཤེས་པར། འགག་སྒོ་མ་འཛུལ་བའི་སྐབས་ལ་ང་ཚོའི་བོད་ལུང་པའི་ས་ཆ་རྒྱུས་མེད་པ་དང་། སྐད་ཡིག་རྒྱུས་མེད་པ། གོམས་གཤིས་རྒྱུས་མེད་པ་དེ་འདྲ་ཞིག་གི་ནང་ལ། བོད་པར་རོགས་བྱེད་ཀྱི་ཡིན་ཟེར་བ་དང་བོད་པར་སློབ་སྟོན་བྱེད་ཀྱི་ཡིན་ཟེར་བ་དེ་གད་མོ་ཤོར་བའི་སྐད་ཆ་རེད། ཁ་དང་ཞར་ཐུག་པ་མ་གཏོགས་དངོས་ཡོད་གནས་ཚུལ་དེ་འདྲ་རེད། གང་ལྟར་ང་རང་ཚོ་གཞན་གྱི་ལུང་པའི་ནང་ལ་ཡང་ད་བར་དུ། མི་སྡེའི་སྤྱི་ཚོགས་ཞི་བདེ་ལྡན་པ་ཞིག་འཛུགས་སྐྲུན་བྱས་པ་འདི་དངོས་གནས་ང་ཚོའི་སྤོབས་པ་བྱེད་འོས་པ་ཞིག་རེད། ད་དུང་ཡིན་ན་ཡང་ཚང་མས་གནད་དོན་དེ་སེམས་ལ་བཅངས་ནས་ཧུར་ཐག་བྱེད་དགོས་ཤེས་སོང་ངམ། ཆོས་ཀྱི་བསླབ་བྱ་ཟེར་བ་འདི་རེད། ཆོས་ཀྱི་བསླབ་བྱའི་མདོ་དོན་སྙིང་བོ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པ་དང་། འཕྲལ་སེལ་མི་ལུས་ཐོབ་པ་འདིའི་རིང་ལ་སྐྱིད་པོ་ཡོང་བ་དང་སེམས་བག་ཕེར་པོ་ཡོང་བ། མི་ལ་བརྡབ་གསིག་མེད་པ་ཞིག་བཟོ་དགོས་སྐོར་བཤད་ཡོད་པ་རེད། དེ་བྱུང་བ་ཡིན་ན་འཕྲལ་ལ་མི་ཚེ་གཅིག་གི་རིང་ལ་བརྡབ་གསིག་མེད་པ་ཞིག་དང་། ཚང་མ་ཕ་མ་གཅིག་གི་སྤུན་མཆེད་མིན་ན་ཡང་གཅིག་གིས་གཅིག་ལ་མིའི་བརྩེ་བ་ཡོད་པའི་ཐོག་ནས། བུ་སྤུན་ནང་བཞིན་ཕན་ཚུན་རོགས་རམ་དང་མཛའ་བརྩེའི་ངང་གནས་ཐུབ་པ་ཡིན་ན། དེ་ལས་སྐྱིད་པ་དང་དེ་ལས་དགའ་བ་ཡོད་མ་རེད། ཆབ་སྲིད་ལམ་སྟོན་གསུམ་བཅུའི་དུས་དྲན་གསུང་འཕྲིན་དང་བཀའ་སློབ་ཕྱོགས་བསྒྲིགས། གཞིས་སྒར་གསུམ་བཅུའི་དུས་དྲན་ཐེངས་25པ་དང་། བོད་མིའི་བདེན་དོན་འཐབ་རྩོད་22འི་དུས་ཆེན་དུས་དྲན་ཆབས་ཅིག་ཏུ་སྩལ་བའི་བཀའ་སློབ། བོད་གཞུང་ཕྱི་དྲིལ་ལས་ཁུངས་སྣར་ཐང་པར་ཁང་དུ་བསྐྲུན། 1982། ཤོག་གྲངས་391ནས་ཤོག་390། གཞོན་སྐྱེས་ཚོས་རང་གི་རིག་གཞུང་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས། ལོ་25འི་རིང་ལ་ང་ཚོའི་མིའི་ལུང་པར་བོད་པའི་གོམས་གཤིས་གཙོ་བོར་བྱས་པའི་བོད་ཀྱི་ཆོས་དང་རིག་གཞུང་བདག་གཅེས་བྱེད་པའི་ལྟེ་གནས་མང་པོ་ཞིག་བཙུགས་ཡོད། དེ་ཚོ་ང་ཚོའི་བྱས་རྗེས་ཆེན་པོ་རེད། ང་ཚོས་རང་བཙན་ལ་རྩོད་ལེན་གྱིས་ཆབ་སྲིད་ཀྱི་ཐོབ་ཐང་མང་པོ་ཞིག་བཤད་ཀྱི་ཡོད་པ་རེད། སྔོན་ལ་ཐོབ་ཐང་རྩོད་དགོས་པའི་གཞི་དེ་གང་ལ་ཐུག་ཡོད་དམ་ཞེ་ན། མི་རིགས་ཀྱི་ཁྱད་ཆོས་འབུར་ཐོན་དུ་ཡོད་པ་དེ་ལ་ཐུག་ཡོད་པ་རེད། ང་ཚོའི་སྔར་གྱི་ཆོས་རྒྱལ་ཚོས་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཅེས་གསུངས་པ་བཞིན། རྒྱ་མི་ཟེར་བ་རྒྱ་སྐད་ཤེས་མཁན་ཞིག་དང་འབུ་ལ་དགའ་བོ་ཡོད་པའི་མི་རིགས་གཞན་ཞིག་རེད། ངས་ནམ་རྒྱུན་ནས་རྩེད་མོ་འདྲ་རྩེས་ནས་ཤོད་ཀྱི་ཡོད། རྒྱ་མི་འབུ་ལ་དགའ་བོ་རེད། ཤི་གི་དང་ཤ་མུག་ཟ་གི་རེད། ཆུའི་ནང་ལ་འགུལ་སྐྱོད་བྱེད་མཁན་གྱི་འབུ་ཚང་མར་རྒྱ་མིས་དགའ་བོ་ཞེ་དྲག་བྱེད་ཀྱི་རེད། ང་ཚོ་བོད་པ་རྩམ་པ་ལ་དགའ་བོ་རེད། ཤ་ཡང་ཤ་ཆེན་པོ་དེ་འདྲ་ཟ་གི་རེད་མ་གཏོགས་འབུ་ཆུང་ཆུང་ཟ་གི་མ་རེད་ལ། ཡོད་ཀྱང་ཡོད་མ་རེད། འབུ་ལ་དགའ་བོ་ཚོ་ས་དམའ་སར་སྐྱིད་པ་ཡོད་པ་རེད། ང་ཚོ་འབུ་ལ་དགའ་བོ་མེད་མཁན་དང་གཡག་ཤ་ལ་དགའ་བོ་ཡོད་མཁན་ཚོ་གཡག་ཡོད་པའི་ལུང་བ་མཐོ་སར་བསྡད་ན་སྐྱིད་པ་ཡོད་པ་རེད། དེ་འདྲ་ཡིན་དུས་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་གསུངས་པ་རེད། གང་ལྟར་བོད་དང་རྒྱ་ཟེར་བ་སུས་ཀྱང་འབྲལ་རྒྱུ་མེད་པ་དེ་ག་རེ་བྱས་ནས་ཆགས་པ་རེད་དམ་ཞེ་ན། རང་རང་གི་ཐུན་མོང་མ་ཡིན་པའི་གོམས་གཤིས་དང་རིག་གཞུང་ཡོད་པ་དེ་ཁ་གྲག་རྒྱུ་ཡོད་པ་རེད། རྩ་བའི་ཆ་རྐྱེན་ཡིག་ཆ་སོགས་མང་པོ་ཞིག་གི་ཐོག་ནས་སོ་སོའི་ལུང་པའི་ནང་ཆ་རྐྱེན་འཛོམས་པ་ཡོད་པ་རེད། དེང་སང་སོ་སོའི་ལུང་པའི་ནང་ལ་བོད་ཀྱི་རིག་གཞུང་དེ་ཚོ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཕྲན་བུ་གཏོང་གི་ཡིན་ཟེར་གྱི་ཡོད་པ་རེད། ཡིན་ན་ཡང་། སྙིང་དོར་བཅུད་ལེན་ཟེར་བ་དེ་སྙིང་པོ་ག་རེ་རེད་ཟེར་ན། རྒྱ་མིའི་རྣ་བར་འགྲོ་བའི་གྲས་བཞག་རྒྱ་མིའི་རྣ་བར་མི་འགྲོ་བའི་གྲས་དོར་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་བོད་པའི་རིག་གཞུང་གཙང་མ་ཞིག་དང་ཆ་ཚང་བ་ཞིག་ཡོང་ཐུབ་ཡ་མི་འདུག་ང་རང་ཚོའི་མིའི་ལུང་པར་ཆ་རྐྱེན་འཛོམས་པོ་མེད་ཀྱང་སོ་སོའི་གོམས་གཤིས་ལ་ཡོད་པའི་རིག་གཞུང་དངོས་དངོས་རྗེན་རྗེན་འདི་ང་ཚོ་སུ་ཞིག་གིས་ཀྱང་ཁྱེད་ཚོས་དེ་བཤད་ཆོག་གི་རེད། དེ་བཤད་ཆོག་གི་མ་རེད་ཟེར་མཁན་ཡོད་མ་རེད། ང་རང་ཚོ་རང་དབང་གི་ཐོག་ནས་སོ་སོའི་དངོས་གནས་ཀྱི་རིག་གཞུང་སྤུས་གཙང་ཡོད་པ་དེ་ཚོ་བདག་པོ་རྒྱབ་རྒྱུ་དང་། མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་པའི་གོ་སྐབས་ང་ཚོ་ཡོད་ལ། ཐོབ་ཐང་ཡང་ཡོད་པ་རེད། ང་ཚོ་མིའི་ལུང་པ། དགོན་པ་ཁག་དང་དེ་བཞིན་རིག་གཞུང་སྐོར་གྱི་ལྟེ་གནས་བཙུགས་ཡོད། སོ་སོའི་ནུས་པས་མ་འགྲུབ་ན་དེ་ག་རེད་མ་གཏོགས་ནུས་པ་བྱུང་ཕྱིན་ཆད་གང་ལྟར་སྤུས་དག་པོ་སྲིད་ལས་མེད་པ་ཞིག་བཤད་ཐུབ་ཀྱི་ཡོད་པ་རེད། ད་ལྟ་ཕན་ལ་ང་རང་ཚོའི་མིའི་ལུང་པའི་ནང་ལ་ཆོས་དང་རིག་གཞུང་སྐོར་གང་ལ་གང་འཚམ་གྱི་གྲུབ་འབྲས་ཐོབ་ཡོད་པ་རེད། ཡག་པོ་རེད་བསམ་པ་དྲན་གྱི་འདུག་དེ་དང་འབྲེལ་ནས་ང་རང་ཚོའི་བོད་རིགས་གཞོན་སྐྱེས་ཚོའི་ནང་ནས་སོ་སོའི་ཆོས་དང་རིག་གཞུང་སྐོར་ལ་དོ་སྣང་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་འདུག་ང་ཚོ་སྔོན་མ་མིའི་ལུང་པར་ཐོག་མར་འབྱོར་བའི་སྐབས་དེར་སྐད་ཡིག་མི་ཤེས་པའི་དཀའ་ངལ་གྱིས། ཐ་ན་ཟ་མཁན་འཐུང་མཁན་གཅིག་ལས་མ་བྱུང་རུང་ཕྲན་བུ་ཞིག་ཤེས་ཐབས་བྱ་རྒྱུ་དེ། དགོས་མཁོ་ཆེན་པོ་ཞིག་དང་ཕན་ཐོགས་ཆེན་པོ་ཡོང་བའི་དུས་ཚོད་རེད། དེ་དུས་སོ་སོའི་ཆོས་དང་རིག་གཞུང་དེ་ཚོ་ག་ལེར་ག་ལེར་བསམ་བློ་གཏོང་རྒྱུ་ཞིག་ཆགས་པ་རེད། སྔོན་ལ་ཛ་དྲག་གི་དགོས་མཁོ་དེ་དེང་དུས་ཀྱི་གནས་ཚུལ་ཤེས་ཐབས་བྱེད་རྒྱུ་དང་། སྐད་ཡིག་གི་ཐོག་ནས་ལག་མ་ཐོགས་པ་བྱེད་རྒྱུ་དེ་ང་ཚོའི་ཛ་དྲག་གི་གནས་ཚུལ་ཞིག་ཆགས་པ་རེད། ད་ཆ་ལོ་25ཕྱིན་ཏེ་རྒྱ་གར་ལ་སླེབས་ནས་སྐྱེས་པའི་ཕྲུ་གུ་ཚོའི་སྐྱེ་དམན་ཡིན་ན། ཨ་མ་དང་བུ་ཡིན་ན་ཨ་ཕ་ཆགས་པའི་དུས་ཚོད་ལ་སླེབས་ཡོད། ད་གཞི་ནས་སོ་སོའི་ཆོས་དང་རིག་གཞུང་གི་ཐོག་ལ་གཞོན་སྐྱེས་ཚོའི་ནང་ནས་དམིགས་བསལ་གྱི་དོ་སྣང་བྱས་ཏེ་མུ་མཐུད་ཆོས་དང་རིག་གཞུང་གི་ཐོག་ལ་རིགས་གཅིག་རྐང་འཛིན་གྱི་མཁས་པ་ཐོན་པ་ཞིག་ངེས་པར་དུ་དགོས་ཀྱི་འདུག་ང་རང་ཚོ་མིའི་ལུང་པར་གཞིས་ཆགས་པ་དང་སློབ་གྲྭ་ཁག་གིས་མཚོན་པའི་ལས་གཞི་དེ་ཚོའི་རྩ་བའི་དམིགས་ཡུལ། རིག་གཞུང་གི་ཁྱད་ཆོས་ལྡན་པའི་མི་རིགས་ཤིག་སྲུང་སྐྱོབ་བྱེད་ཡག་གི་དོན་ལ་བཙུགས་པ་ཡིན་དུས། གང་གི་དོན་དུ་སྲུང་སྐྱོབ་བྱེད་ཀྱི་རིག་གཞུང་དེ་ང་ཚོས་དམིགས་སུ་བཀར་ནས་སྦྱངས་ཏེ། རྣམ་དཔྱོད་ལྡན་པའི་མཁས་པ་ཐོན་ཐུབ་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། འོན་ཀྱང་བོད་ཀྱི་རིག་གཞུང་རྐྱང་རྐྱང་ལ་དོ་སྣང་བྱེད་དགོས་ཟེར་རྒྱུ་ཡོད་མ་རེད། ང་རང་ཚོའི་མི་རིགས་གཅིག་གི་དོན་དག་ཡིན་དུས་དེང་སང་འཛམ་བུའི་གླིང་ཐོག་ཡོད་པའི་ཤེས་བྱའི་ཡོན་ཏན་སྣེ་གང་ཅི་ཡོད་ང་ཚོས་དགོས་པ་རེད། འོན་ཀྱང་ནང་སེར་ང་ཚོའི་བོད་པའི་རིག་གཞུང་ལ་རིགས་གཅིག་རྐང་འཛིན་བྱས་ནས་ཕྱིན་ཆད་གྲུབ་འབྲས་ཐོན་ཐུབ་མཁན་དང་ལས་རྗེས་བཞག་ཐུབ་མཁན་དེ་འདྲ་ཞིག་དགོས་ཀྱི་འདུག་ཅེས་ངས་འདིར་འབོད་སྐུལ་བྱེད་ཀྱི་ཡོད། ཆབ་སྲིད་ལམ་སྟོན་གསུམ་བཅུའི་དུས་དྲན་གསུང་འཕྲིན་དང་བཀའ་སློབ་ཕྱོགས་བསྒྲིགས། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་25པ་དང་བོད་པའི་བདེན་དོན་འཐབ་རྩོད་ཀྱི་25འི་དུས་དྲན་ཆབས་ཅིག་ཏུ་སྩལ་བའི་བཀའ་སློབ། བོད་གཞུང་ཕྱི་དྲིལ་ཁང་ནས་སྣར་ཐང་པར་ཁང་དུ་བསྐྲུན། 1982། ཤོག་གྲངས་394ནས་399བར་བཞུགས་སོ།